ལེགས་བཤད་འདི་སློབ་དཔོན་བྱེད་དགོས་པའི་གི་སྐུལ་མ་ཁྱད་པར་ཅན་ཞིག་རེད་འདུག་ད་ང་ཚོ་བོད་པའི་གི་ཁ་རྒྱུན་ལ་ཡོངས་སུ་གྲགས་བསྡད་ཡ་ཟེར། མི་ཕལ་ཆེ་བ་ཚོས་ད་འདི་སྐྱོར་བསྡད་ཡ་ཡོད་ཀྱི་རེད་བ། རིག་པ་ནངས་པར་འཆི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་སྐྱོར་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ། ད་འདི་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་ཟེར་བ་དེ་ཁས་ལེན་མཁན་ཅིག་གི་དབང་དུ་བྱས་ནས་བཤད་པ་རེད་ལ། དེ་ཁས་མི་ལེན་མཁན་གྱི་དབང་དུ་བྱས་ན། ཤོ་ལོ་ཀ་འདི་གི་ཕྱེད་ཀ་ཙམ་ཙམ་གོ་ཡ་ཡོད་བསྡད་པ་ཅིག་རེད། ག་རེ་ཟེར་ན། རིག་པ་ནངས་པར་འཆི་ཡང་བསླབ་ཟེར་ལབ་དུས་ནངས་པར་སང་ཉིན་ཞོགས་ཀས་ཤི་བ་ཡིན་ན། དེ་རིང་བྱུང་མ་བྱུང་གི་སྤྱིར་བཏང་འཇིག་རྟེན་ཐོག་ལ་བཤད་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་རྒྱ་ཆེན་པོ་ཡོང་མ་རེད། ག་རེ་ཟེར་ན་དེ་རིང་བྱུང་བཞག་པ་དེ་དེ་རིང་བསླབ་ན་མ་གཏོགས། སང་ཉིན་ཚེ་ནས་གྲོངས་འགྲོ་གི་རེད། དེ་ནས་སྤྱི་ཚོགས་ལ་ཕན་བདེ་སྒྲུབ་ཡག་དེ་ཅིག་མི་གཞན་ལ་བཤད་ཡག་གི་གོ་སྐབས་དེ་ཡོང་མ་རེད་བ། འཇིག་རྟེན་ཐོག་ལ་སྐྱེས་པ་ཡིན་ན་ད་སྤྱི་ཚོགས་ལ་ཕན་བདེ་དེ་སྒྲུབ་དགོས་ཡོད་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་། ཕན་བདེ་ཆེན་པོ་ཙམ་ཡོང་གི་ཡོད་མ་རེད། ད་ཚེ་ཕྱི་མ་ཁས་མི་ལེན་མཁན་དབང་བཏང་བ་ཡིན་ན། དེ་རིང་བསླབ་ནས་དེ་རིང་ཤེས་ནས་དེ་རིང་མི་གཞན་ལ་འཆད་ཁྲིད་བྱེད་ཡ་དེ་ཁག་པོ་རེད་བ། ཨ་ནི་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་དང་ནང་པའི་གི་གཞུང་ལུགས་འདི་བཤད་པའི་གི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་ལ་སོགས་པ་དེ་དག་ལ་བརྟེན་ནས་དེ་ཁས་ལེན་པ་ཟེར་ན་ཧ་ཅང་གི་གལ་ཆེན་པོ་རེད། ཚེ་འདི་ལ་ཤེས་ཡ་ཡོན་ཏན་སྦྱོང་ཡ་མ་རག་ནས་མཁས་པ་མ་གྱུར། ཨ་ནི་ལོ་རྒན་པ་འདྲ་བོ་ཆགས་ཚར་ཡོང་ན་དེ་ནས་གོ་སྐབས་འདྲ་བོ་ཐོབ་ལྷོད་ལྷོད་འདྲ་བོ་ཡིན་པ་ཡིན་ན། སྦྱང་དགོས་ཡོད་རེད་ཟེར། ད་ཁྱོད་རང་ཚེ་འདི་ལ་མཁས་པ་མ་གྱུར་ན་ཡང་། ཨ་ནི་དེ་འདྲའི་གི་སྐབས་སུ་ད་ལྟ་ཚེ་སྦྱོང་བྱ་བའི་དེ་གི་བག་ཆགས་ཟེར་ཡ་ཡོད་རེད། དེ་འདྲའི་གི་བག་ཆགས་དེ་སེམས་ལ་བཞག་བྱས་ན་སྐྱེ་བ་ཕྱི་མའི་གི་སྐབས་སུ་ལ་ཁྱོད་རང་བག་ཆགས་དེ་ཚུར་སད་ནས་སྔོན་མ་ལས་ཤེས་སླ་བ་དང་ཤེས་རབ་རྣོ་བ་དེ་ཡོང་གི་ཡོད་རེད་གསུངས་ཡོད་རེད། ཨ་ནི་བག་ཆགས་ཟེར་ནི་དེ་མཛོད་ནང་བཞིན། ང་ཚོ་ཡིན་ན་དཔེ་ཆ་རྒྱུ་ས་དང་དངུལ་ཁང་འདྲ་བོ་ཅིག་ལ་ཆགས་ཡོད་རེད་ད། ཆུད་ཟོས་དུ་ཁྱོན་ནས་མི་འགྲོ་བ་དེ་ལག་པ་བཞག་བྱས་པ་ཡིན་ན་དེ་ཆུད་ཟོས་དུ་འགྲོ་མི་འགྲོ་ཉར་དེ་གི་རྗེས་མ་ཚུར་སྤྲད་ཡོང་མཁན་དེ་ལ། ཨ་ནི་བག་ཆགས་འཇོག་འོ་དེ་འདྲའི་ཙེ་གསུང་གི་ཡོད་རེད། དེ་དངོས་གནས་དྲང་གནས་ཤེས་པ་ཡིན་ན་དེའི་ཙེ་བསམ་བློ་གཏོང་ས་ཆེན་པོ་རེད། ང་ཚོ་གི་སྤུ་གུ་དེ་ནས་མང་པོ་སྐྱེས་ཡོང་དུས་སྤུ་གུ་དེ་ལ་ཤེས་བྱ་ཡོན་ཏན་རིག་པའི་གི་གནས་དེ་རྣམ་དཔྱོད་དེ་ཁྱོན་ནས་མ་འདྲ་བ་ཡོང་བསྡད་དེ་ག་རེ་བྱས་ནས་མ་འདྲ་བ་ཡོང་རེད་ཟེར་ཚེ། དྲི་བ་ཟེར་སླེབས་ཡོང་གི་ཡོད་རེད། ད་དེའི་དྲི་བ་དེ་ལ་ལས་རྒྱུ་འབྲས་ཁས་ལེན་མཁན་དང་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་གཉིས་ཀྱིས་ལན་རེ་རེ་རྒྱག་གི་ཡོད་རེད། སྐྱེ་བ་སྔ་ཕྱི་ཁས་མི་ལེན་པ་དེ་དག་ཐམས་ཅད་ཀྱིས་ཁ་གཅིག་གྲགས་འདྲ་བོ་ཅིག་རེད་ད། སོ་སོ་གཟུགས་པོའི་ནང་ལོགས་ལ་འབྱུང་བཞི་གི་རྡུལ་ཕྲན་ཟེར་ཡ་དེ་གྲུབ་བསྡད་ཡོད་རེད། དེའི་རྡུལ་ཕྲན་གྱི་གྲུབ་སྟངས་ཀྱི་ཁྱད་པར་ཅིག་རེད། དེ་ནས་དེའི་རྡུལ་ཕྲན་ཟེར་ན་མ་ཟེར་ན་ཕ་མའི་ཁུ་ཁྲག་ལས་མར་བྱུང་དུས་ད་ར་གཟུགས་པོ་དེ། དེ་ཕ་མའི་ཁུ་ཁྲག་གི་རྫས་རྒྱུན་ལ་འབྲེལ་བ་ཟེར་ཡོད་རེད། དེའི་རྫས་རྒྱུན་གྱི་ཁྱད་པར་ཅིག་རེད། འབྱུང་བའི་གི་ངོ་བོ་ཉིད་རེད། ད་ཁོང་ཚོ་དེ་འདྲའི་ཙེ་བཤད་ཀྱི་ཡོད་རེད། ཨ་ནི་ནང་པ་སངས་རྒྱས་པའི་གི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དེ་དག་གིས་ཡིན་ན་དེ་ག་རེ་བྱས་ནས་རེད། ཨ་ནི་ཕ་བཟོ་མཁས་པ་ཡིན་ན་བུ་བཟོ་མཁས་པ་ཡོང་དགོས་ཡོད་རེད། དེ་འདྲ་ཡོང་གི་མི་འདུག་བ། ཕ་མ་གཅིག་པ་ལ་སྐྱེས་པ་ཡིན་ན་ཁ་ཤས་བླུན་པོ་རེད། ཁ་ཤས་སྤྱང་པོ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ད་དེ་ལ་ངེས་པ་ཟེར་མཁན་མི་འདུག་ཚེ་སྔ་མའི་བག་ཆགས་ཀྱི་དབང་གིས་རང་རེད། ཤེས་པ་རྒྱུ་མཐུན་གྱི་འབྲས་བུ་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལབ་འདུག་བ། འོ་དེ་འདྲ་ཅིག་རེད་གསུངས་ཡོད་རེད། ཡིན་ན་ཡང་། འཇིག་རྟེན་ཐོག་ལ་བསམ་བློ་གཏོང་བ་ཡིན་ན་ཚིག་དེ་གི་དངོས་སུ་དེ་འདྲས་བསྟན་པ་རེད། དེ་ནི་ཞོར་ལ་ག་འདྲས་དེར་བསྟན་པ་རེད་ཟེར་ན། རིག་པ་ནངས་པར་འཆི་ཡང་བསླབ། ནངས་པར་འཆི་ཡང་བསླབ་ཟེར་ཡང་སྒྲ་དེ་གི་སང་ཉིན་ཞོགས་ཀས་ཤི་གི་མེད་པའི་གི་མི་ང་ཚོ་ལྟ་བུ་ཅིག་བྱིས་པ་ལོ་ཆུང་ཆུང་ཡིན་པ། ལོ་དར་མ་ཡིན་པ་ག་འདྲ་ཟེར་ན། སྦྱང་དགོས་དང་དགོས། ག་རེ་ཟེར་ན་སང་ཉིན་ཤི་བ་ཡིན་ན་ཡང་བསླབ་དགོས་ཀྱི་ཡོད་རེད་ཟེར་དུས། སང་ཉིན་མི་ཤི་མཁན་གྱི་ད་ལྟའི་གི་ངོས་བཟུང་མི་ཚོ་དྲན་ན་དངོས་གནས་དྲང་གནས་རིག་པའི་གནས་བསླབ་དགོས་ཀྱི་ཡོད་རེད། འོ་དེ་འདྲའི་ཚེ་ཤེས་ཀྱི་ཡོད་རེད། ཚེ་འདིར་མཁས་པ་མ་གྱུར་ཀྱང་། དེ་ག་རང་རེད། དེ་འདྲའི་བསླབ་ནས་ཚེ་འདི་ལ་མཁས་པ་ཆགས་འགྲོ་མཁན་ཚེ་ཚེ་འདི་ལ་མཁས་པ་མ་ཆགས་མཁན་གཉིས་ཡོད་རེད་ད། དེ་འདྲའི་ཚེ་འདི་ལ་མཁས་པ་ཆགས་སོང་མཁན་དེ་ཡིན་ན་ཚེ་འདི་ལ་མཁས་པའི་གི་ཡོན་ཏན་དེ་ནི་མི་གཞན་ལ་བསླབ། འོ་སྤྱི་ཚོགས་ལ་ཕན་བདེ་ལ་སོགས་པ་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་མཁས་པ་མ་གྱུར་མཁན་དེ་ནི་རིག་པ་ཡག་པོ་མེད་མཁན་དེ་འདྲ་ཟིག་ཡིན་པ་ཡིན་ན། ཡང་དགོས་པ་ཡོད་རེད། དོན་དག་མེད་རྒྱུ་མཁན་མ་རེད། སྐྱེ་བ་ཕྱི་མ་ལ་ནི་སོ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 ་གི་རྗེས་མ་དེའི་གི་མྱོང་བ་རྒྱུན་དུ་ཤེས་པ་རྒྱུན་དུ་བག་ཆགས་བྱས་ན་བག་ཆགས་དེ་ཚོར་སྲིད་ན་རྗེས་མ་མཁས་པ་ཆགས་ཡོང་གི་ཡོད་རེད། ཨ་ནི་ནོར་ཕར་བསྐྱུར་བ་དང་ཚུར་ལེན་པ་དང་གཅིག་པ་གཅིག་རྐྱང་རེད། འོ་ད་དེ་གི་རིག་པའི་གནས་ལ་སྦྱངས་པ་ཞིག་དགོས་པའི་རྒྱུ་མཚན་དེ་བཤད་ཀྱི་ཡོད་རེད། འོ་ན་དེ་ག་རང་ཞུ། དེ་ནས་གང་ཤེས་པར་བྱ་བའི་ལེགས་བཤད་ནི། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་བསྡུས་པ་ཡང་རང་ཉིད་འདུ། ཁྲི་ལྡན་མེ་ཏོག་སྐྱ་རིང་ཡང་། འོང་བ་སྤྲིན་གྱི་ཚུལ་བཞིན་འཁོར། ད་ཡོན་ཏན་ལྡན་ནའང་། འདིའི་ཡོན་ཏན་ལྡན་ནའང་ཟེར་ཡོན་ཏན་དེ་ནང་ན་ཡོན་ཏན་མང་པོ་རེད་ད། ཐོབ་པའི་གི་ཡོན་ཏན་དང་བསམ་པའི་གི་ཡོན་ཏན། ཨ་ནི་སྤྱོད་པའི་གི་ཡོན་ཏན་ཟེར་ད་དེ་འདྲའི་གི་ཁྱད་པར་བྱེད་ཆོག་རེད། དང་པོ་ཡོན་ཏན་དེ་ག་རེ་ཟེར་ན་ཤེས་བྱའི་ཡོན་ཏན་ཟེར་ན་འདྲ། ཐོབ་པའི་ཡོན་ཏན་ཟེར་ན་འདྲ། སོ་སོ་གི་གང་ཤེས་པར་བྱ་བའི་གི་ཤེས་བྱ་དེ་ཁོང་དུ་ཆུད་པ། དེ་ལ་ཧ་ཅང་མཁས་པ་ཡིན་ན། ཨ་ནི་དེ་འདྲའི་གི་མཁས་པའི་ཡོན་ཏན་དང་ལྡན་པ་ཡིན་ན་སྐྱེ་བོ་འདི་ལྟར་འདུག་གི་རེད། ཡིན་ན་ཡང་གལ་ཆེན་པོ་ཅིག་ལ་དེ་ལ་བར་ཆད་འགྲོ་ཟེར་ན་མི་འདུག་ཨ་ནི་སྐྱེ་བོ་འདུ་བ་ལ་གེགས་བྱེད་མཁན་གྱི་བར་ཆད་དེ་འདྲ་ཡོད་རེད། དེ་ག་རེ་ཟེར་ན་རང་ཉིད་ལ་སྤྱོད་པ་ཡག་པོ་མེད་པ། ང་རྒྱལ་ཆེན་པོ་ཡོད་བསྡད་པ། ཕྲག་དོག་ཡོད་བསྡད་པ། འོ་དེ་འདྲའི་ལྡན་པ་ཡིན་ན། སྐྱེ་བོ་དེ་དག་ཐམས་ཅད་རང་ཉིད་ཀྱི་ང་རྒྱལ་དང་ཕྲག་དོག་དེ་གིས་ཚུར་འདུ་མི་བཅུག་པ་ཞིག་ནས་བར་ཆད་ཞིག་ཡོད་རེད། འོ་དཔེར་ན། ཤིང་ཙན་དན་དེ་འདྲའི་སྦྲུལ་གྱིས་དཀྲིས་བསྡད་པ་ཡིན་ན། ཤིང་ཙན་དན་དང་ཧམ་མི་མཛེས་པའི་ཡག་པོ་ཞེ་པོ་ཅིག་རེད་དེ། མི་དེ་དག་ཤིང་ཙན་དན་གྱི་མདུན་ལ་དུག་སྦྲུལ་གྱིས་བཅར་རྒྱུ་མ་རེད་བ། དུག་སྦྲུལ་གྱིས་སོ་རྒྱག་དེ་ལ་གཞིགས་ནས། འོ། ཤིང་ཙན་དན་ལེན་ཐུབ་མ་རེད་ལ། ཤིང་ཙན་དན་གྱི་ཉེ་བ་ལ་འགྲོ་ཐུབ་ཡོད་མ་རེད། ཨ་ནི་དེ་འདྲའི་འགྲོ་ཐུབ་མེད་པ་ཡིན་ཙང་། དེ་ག་ནང་བཞིན་གྱི་ཁྱོད་རང་ལ་ཤིང་ཙན་དན་ནང་བཞིན་གྱི་ཤེས་བྱ་ཡོན་ཏན་དེ་འདྲའི་ཆེན་པོ་ཡོད་པ་ཡིན་ན། ཨ་ནི་རང་ཉིད་དེ་གི་དེ་དང་མཉམ་དུ་ལ་ང་རྒྱལ་དང་ཕྲག་དོག་མི་གཞན་དག་ཐམས་ཅད་དེ་སོ་སོ་དྲུང་ན་ཡོད་བསྡད་པ་དེ་དག་ཐམས་ཅད་ལ་གནོད་པ་བྱེད་ཡག་གི་གནོད་སེམས་ལ་སོགས་པ་དུག་སྦྲུལ་འདྲ་བ་དེ་འདྲ་ཅིག་ཡོད་པ་ཡིན་ན། མི་གཞན་དག་ཐམས་ཅད་ཚུར་ཉེ་བ་ལ་ཡོང་ཐུབ་ཀྱི་མ་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ཡོན་ཏན་ལྡན་ཟེར་བ་དེ་དག་ཤེས་བྱའི་གི་ཡོན་ཏན་ཡོད་པ་ཙམ་མ་ཟད་དེའི་སྒང་ལ་ག་རེ་ཡོད་དགོས་རེད་ཟེར་ན། རང་ཉིད་ཤེས་བྱ་ཐོབ་པ་ང་རྒྱལ་མེད་པ། འོ་ཚུལ་དང་མཐུན་པ། ཚུལ་མཐུན་ཟེར་དེ་དགོས་ཀྱི་ཡོད་རེད། ཚུལ་མཐུན་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཚུལ་མཐུན་དགོས་ཡ་དེ་མི་ཕར་གྱི་བ་ཚུར་བསྡུ་ཡ་དེ་ཡོན་ཏན་ཆེ་ཤོས་དེ་ཚུལ་མཐུན་རེད། གལ་སྲིད་ཀྱི་ཚུལ་མཐུན་གྱི་ཡོན་ཏན་དེ་འདྲ་ཞིག་ལྡན་པ་ཡིན་ན། འོ་དེ་ནི་སྐྱེ་བོ་ཐམས་ཅད་རང་དབང་མེད་པར་ཚུར་འདུ་ཡོང་གི་ཡོད་རེད། དཔེར་ན་ཙོང་ཁ་པས་ག་རེ་གསུངས་ཡོད་ཟེར་ན། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཕྱིར། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་དབུས། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་འདེགས་པ་མེད་པའི་འགྲོ་ཀུན་འདུད་གསུངས་པ་རེད་ད། ཚུལ་ཁྲིམས་ཟེར་ཚུལ་དང་མཐུན་པ་ཟེར་དེ་འདྲ་ཅིག་བྱས་བསྡད་པ་ཡིན་ན། ཨ་ནི་སོ་སོ་གི་རྒྱུད་ཀྱི་ཨ་ནི་དྲི་མ་ལ་སོགས་པ་དེ་དག་དང་ཉོན་མོངས་པ་ལ་སོགས་པ་ཐམས་ཅད་གཙང་མ་བཟོ་ཡག་གི་ཆུ་ནང་བཞིན་ཅིག་རེད། ཨ་ནི་མི་མང་པོ་ཅིག་དཀྱིལ་ལ་སླེབས་པ་ན་ཁོ་རང་ཚུལ་དང་མཐུན་པ་ཡ་རབས་བཟང་སྤྱོད་ལྡན་པའི་གི་མི་ཅིག་ཡིན་པ་ཡིན་ན། ཨ་ནི་མི་དེ་གཟི་བརྗིད་ཆེ་རུ་འགྲོ་གི་ཡོད་རེད་ཟེར་ཁོ། གཟི་བརྗིད་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་ཕ་རོལ་པོ་གི་མི་གཞན་དག་དེ་ཚོ་ཐམས་ཅད་དེ། འཁྲུག་པ་རྐྱང་གཏོང་ནས་བཙོག་ནས་ཁྱོད་ཀྱིས་ངའི་མགོ་ལ་མ་གོན་ན་ངས་བསད་གི་ཡིན་ཟེར། ཨ་ནི་བསད་ཡིན་ན་སྟོབས་དེ་འདྲ་ཞིག་དགོས་ཡ་གལ་ཡོད་མ་རེད། སྟོབས་ཀྱིས་འདེགས་མ་རེད། ཨ་ནི་སྟོབས་ཀྱིས་འདེགས་མི་དགོས་པར་འགྲོ་བ་ཀུན་ཐམས་ཅད་སོ་སོར་དབང་དུ་བསྡུ་འགྲོ་ཡ་ཅིག་ཡོད་རེད། སྟོབས་ཀྱིས་འདེགས་པ་མེད་པའི་འགྲོ་ཀུན་འདུལ། འོ་དེ་ག་ནང་བཞིན་གྱི། ད། ཨ་ནི་ཤེས་བྱའི་གི་ཡོན་ཏན་ནང་ལ་ཤེས་བྱའི་གི་ཡོན་ཏན་ཡོད་དེ་བ་ཕྱི་ལ་དེ་གི་ད་ཚུལ་དང་མཐུན་པ་ཡ་རབས་ཚུལ་མཐུན་གྱི་སྤྱོད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྐྱེ་བོ་ཀུན་སོ་སོ་གི་ཚུར་ཤོག་ངའི་མདུན་ལ་ཤོག་ང་ལ་ཤེས་ཡ་ཡོད། ཨ་ནི་དེང་སང་ནང་བཞིན་བྱས་ནས་དེ་འདྲ་བཤད་དགོས་ཡ་ཟེར་གལ་ཡོད་མ་རེད། མི་དེ་ཚོ་ཨེ་ཐུབ་མི་ཐུབ་བལྟས་ནས་ཡང་འདུལ་མ་ཐུབ་དེ་དཔལ་འབྱོར་འདྲ་བོ་སྤྲད། དེ་འདྲའི་བྱས་ནས་ཚུར་བསྡུ་དགོས་ཡ་ཟེར་གལ་ཡོད་མ་རེད། རང་དབང་མེད་ཚུར་བསྡུ་ཡོང་གི་ཡོད་རེད། ཨ་ནི་དྲི་ལྡན་མེ་ཏོག་རྒྱང་རིང་ཡང་། དྲི་བཟང་པོ་དང་ལྡན་པའི་གི་མེ་ཏོག་བྱིན་པ་ཡིན་ན། ག་ཚོད་ཀྱི་རྒྱང་རིང་པོ་ཡོད་དེ་བྱ་བ་ཡིན་ན་དྲི་དེ་རླུང་གིས་ཁུར་ནས། ཨ་ནི་དྲི་དེ་ག་བ་འདོན་ཚེ་ནས་རླུང་གིས་ཁུར་ཏེ་དེ་ལྟར་འབུ་ཕུང་བ་ལ་སོགས་སྣ་ཁུག་ལ་བཏང་། དེ་ནས་དེ་ཚོར་ནས་འབུ་དེ་དག་ཐམས་ཅད་ཚུར་མེ་ཏོག་དེ་ལ་འཁོར་ཡོང་གི་ཡོད་རེད། འཁོར་སྟངས་དེ་ག་འདྲས་ཟེར་ན་ནམ་མཁའི་གི་ནང་ལ་སྤྲིན་པ་འཁོར་བ་ནང་བཞིན། སྤྲིན་པ་ཐོག་སུ་ག་རེ་ཞུ་འདི་འདི་ཟེར་མང་པོ་ཞིག་རུབ་ཡོང་དུས་གནམ་འཕྲོད་ཡིན་ཆར་པ་བཏང་རེད། ཨོ་དེ་ག་ནང་བཞིན་གྱི་མི་མང་པོ་ཞིག་ཅིག་འདི་ཡོང་གི་ཡོད་རེད། དེའི་གི་དཔེ་དོན་དེ་ལ་སོ་སོ་གི་ཨོ། ཤེས་བྱའི་གི་ཡོན་ཏན་དང་བཅས་ཚུལ་མཐུན་གྱི་ཡོན་ཏན་དེ་གཉིས་པོ་དེ། ཨ་ནི་དེ་རེད་དང་དེ་གཉིས་པོ་དེ་གི་གཏམ་སྙན་གྲགས་དེ་ཁྱབ་འགྲོ་གི་ཡོད་རེད་ད། མི་ཅེར་ཅེར་རྒྱུག་ཅེར་ཅེར་རྒྱུག་དེ་ཁྱབ་པ་དེ་ག་ནང་བཞིན་གྱི་མེ་ཏོག་གི་དྲི་དེ་རླུང་གིས་ཁུར་བ་དེ་གཉིས་ལ་དཔེ་དོན་མཚུངས་པ་རེད། གཏམ་སྙན་གྲགས་ཕར་ཁྱབ་པ་དེ་དྲི་བཟང་རླུང་གིས་ཁུར་བ་དེ། མི་གཅིག་ལ་གཅིག་གཅིག་གཏམ་སྙན་གྲགས་དེ་གཅིག་གཅིག་ལ་བཤད་གཅིག་གཅིག་ལ་བཤད་གཅིག་གཅིག་ལ་བཤད་ནས་ཕར་ཁྱབ་འགྲོ་གི་ཡོད་རེད། འོ་དེ་ག་ནང་བཞིན་ཕར་ཁྱབ་ནས་མི་མང་པོ་ཚོས་ཧོ་ནས། ཨ་ནི་དེ་བ་ལ་ཚུར་འདུ་ཡོང་གི་རེད་ཟེར་ཡ་དེ་དང་། མེ་ཏོག་གི་དྲི་དེ་རླུང་གིས་ཁྱེར་ནས་ཨ་ནི་ཐག་ཉེ་ས་ལ་ཕར་རིང་ས་ཁྱེར་རིང་ས་ལ་ཁྱེར། འོ་ད་འབུ། སྦྲང་མ་ལབ་རོ་སྦྲང་མ་བུང་བ་ཟེར་སྦྲང་མ་ཟེར། འོ་དེ་དག་ཐམས་ཅད་ཀྱིས་ཚུར་འདི་ནས་ཚུར་འདུ་གི་ཡོད་རེད་ཟེར། ཨ་ནི། ད་འདི་གི་ཆ་ནས་མཚུངས་པ་ཡིན་ན་ང་ཚོ་གི་རྡ་རམ་ས་ལ། དུས་རྒྱུན་གྱི་རྒྱང་བསྒྲགས་ཀྱི་དེ་ཉིད་ཀྱི་མི་རེ་50 53 53 54། མང་དུས་60 70དེ་འདྲ་གི། དེ་ཉིད་ཡོད་རེད་ཟེར་བ་དང་དོན་གྱི་དེ་རིགས་གསུང་ཆོས་ཚོགས་བཀའ་མ་དང་། དུས་རྒྱུན་དུ། འོ་ད་དེ་འདྲའི་གི་མི་མང་པོ་དེ་སུ་གཅིག་འདི་ཤོག་ཡིན་ཚད་མིན་ང་བ་ས་ཤོག་ཤེས་མཁན་སུ་གཅིག་ཡོད་མ་རེད། ཚུར་བསྡུ་མཁན་སུ་གཅིག་ཡོད་མ་རེད། ཨ་ནི་མི་གཅིག་གི་གཏམ་སྙན་གྲགས་དེ་ཚོ་ཡོད་དེ། ཨ་ནི། ད་དེ་གི་སྤྱོད་པ་ཚུལ་ཁྲིམས་རྣམ་པར་དག་པ་ཟེར་ཡ་དེར་བརྟེན་ནས་འདི་ཡོང་གི་ཡོད་རེད་ཟེར་ད། འོ་སྐྱེས་བུ་དམ་པ་ཟེར་ད་གང་བཞུགས་པའི་གནས་ལ་དེ་འདྲས་སུ་འདུ་ཡོང་གི་ཡོད་རེད། ཚུར་ཤོག་ཟེར་ལབ་མ་རེད། ཁྱོད་ངའི་དབང་དུ་མ་འདུས་ན་ངས་ཅིག་བྱེད་ཀྱི་ཡིན་ད་ཟེར་སྟོབས་ཅིག་གིས་དེ་འདྲས་བསྡད་དགོས་ཡ་ཡོད་མ་རེད། རང་དབང་མེད་པར་འདུ་ཡོང་གི་ཡོད་རེད། སྐྱེས་བུ་དམ་པ་ཟེར་དེ་ལ། ད་དེ་འདྲའི་གི་སྐྱེས་བུ་དམ་པའི་གི་ཡོན་ཏན་འདི་ཚུར་ཤེས་ཡོང་དུས། ལྡོག་ཕྱོགས་ལ་བླུན་པོ་ཟེར་ད་ང་རྒྱལ་ཞེ་པོ་ཡོད་བསྡད་པ། ཤེས་བྱ་ཡོན་ཏན་མེད་བསྡད་པ། ཨ་ནི་སོ་སོ་གི་མདུན་ལམ་འཁྲིས་ལ་སླེབས་དུས་མི་ཚོ་ཆ་ཚང་ལ་གནོད་པ་སྐྱེལ་བསྡད་མཁན། འོ་མི་དེ་འདྲའི་ཅིག་ཡིན་པ་ཡིན་ན། ཨ་ནི་མི་ཚོ་རང་དབང་མེད་པར་ཕར་འཕྲོག་འགྲོ་གི་ཡོད་རེད་ཟེར་ད། གཞུག་གུ་རེད་དེ་སོ་སོ་གཅིག་པུ་ལྷག་བསྡད་ཡ། དེ་ནས་ག་རེ་ཟེར་དགོས་རོ། དཀའ་ལས་ཁག་པ་ཡིན་ན་རོགས་པ་བྱེད་མཁན་མེད་བསྡད་པ། འོ་ད་དེ་འདྲས་ཆགས་འགྲོ་གི་ཡོད་རེད། མདོར་ན། ཆ་ཚང་དང་གང་ཟག་རང་ཉིད་ཀྱི་དེ་གི་ཤེས་བྱ་དང་བཅས། ཨ་ནི་ཚུལ་མཐུན་གྱི་སྤྱོད་པ་དེ་ལ་རག་ལས་པ་རེད། འོ་མཁས་བླུན་གྱི་དབྱེ་བ་དེ་འདྲས་ཅིག་ཕྱེ་གི་ཡོད་རེད། ཞེས་པ་དེ་འདྲས་ཅིག་ཡིན། འོ་དེ་ནས་བསླབ་བྱའི་གི་ལེ་ཚན་གཉིས་པ། མཁས་པ་ཡོན་ཏན་ཀུན་བསླབས་པ། མཐར་ཕྱིན་རྗེས་ཀྱི་འཇིག་རྟེན་གསར། བློ་ངན་ཤེས་པ་མང་ན་ཡང་། རྒྱུ་སྐར་བཞིན་དུ་གཟར་མི་ནུས། ད་འདི་གི་བསླབ་ཚིག་དེ་ཧ་ཅང་གི་གལ་ཆེན་པོ། ལྷག་པར་དུ་ཤེས་བྱ་ཡོན་ཏན་སྦྱང་མཁན་ཟིན་པ་ཡིན་ན། འདིའི་བསླབ་བྱ་དེ་ངེས་པར་དུ་ཨ་ནི་ལག་ལེན་བསྟར་དགོས་ཀྱི་རེད། ག་རེ་རེད་ཟེར་ན། མཁས་པ་ཟེར་དེ་ཡོན་ཏན་མང་པོ་ཞིག་བསླབ་ཀྱི་རེད། གོང་ལ་གསུངས་སོང་། མཁས་པ་ཡོན་ཏན་མཛོད་འཛིན་ཚེ། དེ་དག་ལེགས་བཤད་རིན་ཆེན་སྡུད་གོང་ལ་གསུངས་སོང་། དེ་ག་ནང་བཞིན་གྱི་ཡོན་ཏན་ཟེར་དེ་ཚོད་འཛིན་བྱེད་ནི་མི་ཟིག་ག་རེ་སྦྱོང་ར་སྦྱོང་ཡ་ར་ནི་དེ་སྦྱང་གི་ཡོད་རེད། ཡིན་ན་ཡང་། དེའི་ནང་ལོགས་ལས་ཁོ་རང་ཡོན་ཏན་གཅིག་མཐར་ཕྱིན་པ་ཟིག་ངེས་པར་དུ་ཡོད་རེད་ཟེར། ཁོ་རང་གཏམ་སྙན་གྲགས་བྱས་ནའང་རེད། སྤྱི་ཚོགས་ལ་ཕན་བདེ་བྱས་ནའང་རེད། གཞན་ཕན་ལ་ཕན་བདེ་བྱས་ནའང་རེད། ཧ་ཐར་སྐྱ་ཆེ་ས་བྱས་ན་སེམས་ཅན་ཐམས་ཅད་ལ་ཕན་ཐོགས་གསུངས་རེད། ནང་ཆོས་ནས་ན། དེ་ལྟར་གྱི། ང་ནི་ད་ལྟ་འཇིག་རྟེན་དུ་བྱས་ན་ནི་རྒྱལ་ཁབ་ལ་ཕན་ཐོགས་ཡ། ཡོང་བསྡད་པ་ཚོ་ཐམས་ཅད་དེ་ཁོ་རང་གི་ཤེས་བྱ་ཡོན་ཏན་དེ་དག་ནང་ལོགས་ནས་མཐར་ཕྱིན་པའི་གི་ཤེས་བྱ་རི་རྒྱལ་རྐང་འཛིན་འདྲ་བོ་དེ་ཤེས་བྱ་གཅིག་རེད། འཇིག་རྟེན་གསར་བ་ཞིག་གི་ཟེར་ན་འདྲ། རྒྱལ་ཁབ་གསར་བ་ཞིག་གི་ཟེར་ན་འདྲ། སོ་སོ་སྒེར་དོན་གསར་བ་ཞིག་ཟེར་ན་འདྲ། འདི་གསར་བ་ཞིག་གི་དེ་ལ་ཤེས་བྱ་གཅིག་ར་རེད། ཨ་ནི། བློ་ངན་ཤེས་པ་མང་ན་ཡང་། རྒྱུ་སྐར་བཞིན་དུ་གཟར་མི་ནུས། དེ་འདྲའི་གི་ཤེས་བྱ་མཐར་ཕྱིན་པ་སྣེ་གཅིག་མེད་དེ་ཡོད། འོ་ད་རྩེད་མོ་རྩེ་ཡ་སོང་རེད། དཔག་ཚད་རྩེ་ཤེས་དེ་སོང་རེད། མ་ཅང་རྩེ་ཤེས་དེ་སོང་རེད། བ་ཅན་རྩེ་ཤེས་དེ་སོང་རེད། ཁི་ཁི་པོ་ལོ་རྩེ་ཤེས་དེ་སོང་རེད། གཞན་གྱི་ད་ཊེ་ནིས་ཊེ་བལ་ཟེར་ནས་འགའ་ཡོད། ག་རུ་རྩེ། ཕིང་ཕང་ཆུ་ཟེར་འདྲ་ནས་འགའ་ཡོད། འོ་དེ་ཚོ་གི་རྩེད་མོ་ཏིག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 ་རྩེ་ཤེས་དེ་གས་ཡིན་པ་ཅིག་ཡིན་པ་ཡིན་ན། མང་པོ་ཞིག་ཅིག་ཡོད་ལ་ཡིན་ན་ཅིག་ཕན་ཐོགས་མ་རེད་ཟེར་ཏེ། དཔེར་ན། ནམ་མཁའ་ལ་སྐར་མ་མང་པོ་ཞིག་ཅིག་འདུག་ཨ། དེའི་སྐར་མ་དེ་ཚོ་ཅིག་བུ་གིས་འཛམ་བུ་གླིང་གི་མུན་པ་དེ་སེལ་ཐུབ་ཀྱི་འདུག་གས། སེལ་ཐུབ་མི་འདུག་ཨ། ཨ་ནི། ཟླ་བ་དང་ཉི་མ་ལྟ་བུ་དེ་འོད་ཆེན་པོ་གཅིག་རེད་བ། གྲངས་ཀ་མང་པོ་གས་མ་རེད། གཅིག་གཅིག་པུ་རེད་བ། གཅིག་པུ་དེ་ལ་འོད་ཆེན་པོ་ཞིག་འཕྲོ་བ་ཡིན་པ་ཡིན་ཙང་དེ་འཛམ་གླིང་གི་མུན་པ་དེ། འོ་སེལ་བསྡད་ཀྱི་འདུག་བ། དཔེ་དེ་ག་ནང་བཞིན་གྱི་ཁྱོད་རང་གིས་ཤེས་བྱའི་གི་རྣམ་གྲངས་མཐར་མ་ཕྱིན་པ་མང་པོ་ཞིག་ཤེས། འོད་འདྲ་ཏོག་ཙམ་ཆུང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 ་ཡོད་དེ་གས་དེ་འདྲའི་མང་པོ་ཞིག་འོད་ཆེན་པོ་ཡོད་དེ་གས་དེ་འདྲ་གཅིག་མེད་པ་ཡིན་ན། འོ་ཁྱོད་རང་གི་རྒྱུད་ཀྱི་བློ་ཡི་མ་རིག་མུན་པ་དང་མི་གཞན་དག་གི་རྒྱུད་ཀྱི་མ་རིག་མུན་པ་ལ་སོགས་པར་སེལ་ཐུབ་མ་རེད། འོ་དེ་འདྲའི་བྱས་པ་ཡིན་པ་ཡིན་ཙང་། དེ་འདྲའི་ཡིན་པ་ཡིན་ཙང་རི་རྒྱལ་རྐང་འཛིན་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞེ་དྲག་ཅིག་རེད་ཟེར་ཡོད་ད། ཨ་ནི་དེ་འདྲའི་གི་འོ་རི་རྒྱལ་རྐང་འཛིན་ཅིག་མེད་དེ་མཁན། ཨ་ནི་ཁ་ཚ་ཁ་ཅིག་ཏེ་ཏེ་ཤེས་དེ་མཁན། འོ་དེ་ལྟ་བུ་དེ་ལ་གང་ཡང་ཡོང་གི་མ་རེད། སོ་སོ་སྒེར་གྱི་སྒོ་ནས་མི་ཚེ་གི་འཚོ་བ་དེ་ཡང་དག་པ་ཞིག་ཡོང་གི་མ་རེད་ལ། མི་གཞན་དག་ལ་དེ་བས་ཀྱང་ཕན་ཐོགས་མ་རེད། སྤྱི་ཚོགས་ལ་ཡང་ཕན་ཐོགས་མ་རེད། ཅི་རེད་ཟེར་ན་སྤྱི་ཚོགས་ཀྱི་ནང་ལོགས་ལ། ཤེས་བྱ་ག་རེ་ཡིན་ན། དེའི་ཐོག་ཏུ་མཐར་ཕྱིན་པ་བཅས་ཀྱི་གཏིང་ཚུགས་པ་མཐར་ཕྱིན་པ་དེ་རིགས་ཀྱི་བཅས་ཀྱི་ཐོག་ནས་ལས་ཀ་དེ་ཤེས་དགོས་རེད་མ་རེད་པས། ཤེས་སམ་མ་ཤེས་པ་བཅས་ཀྱི་ཨ་ནི་མཐར་ཕྱིན་པ་དེ་ལ་ལས་ཀ་དེ་ཡག་པོ་ཞིག་ཡོང་ཐུབ་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ཧ་ཅང་ཤེས་བྱ་ཅན་དུ་འགྱུར་དགོས་ཀྱི་ཡོད་རེད་ཟེར་བ་དང་། ནང་པའི་གི་ཆོས་ནི་ཆོས་ཉམས་ལེན་བྱེད་མཁན་མི་ཚོ་དྲིས་ན་དེ་ག་རང་རེད། དེ་ག་རེ་ཟེར་ན། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཤེས་བྱའི་རྣམ་གྲངས་ཤེས་ཙམ་མི་ཤེས་པས། ཚེ་ཡི་ཚད་ཀྱང་ཤེས་ཙམ་མི་ཟིན་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། ཇི་ལྟར་འདོད་པ་དང་དུ་བླང་བར་བྱེད་གསུངས་པ་རེད་ད། ཤེས་བྱ་དེའི་ནང་ལོགས་ཀྱི་སྙིང་བཅུད་འདྲ་བོ་སོ་སོ་ལ་དགོས་ཡ་ག་རེ་རེད་འདུག་ན་དེ་ཡར་ལེན་དེ་མཐར་ཕྱིན་པ་བཟོ་དགོས་རེད་ཟེར་ཡ་དེ་རེད། དཔེར་ན་ད་གིན་ཞུས་པ་ནང་བཞིན་རེད། རྩེད་མོ་མང་པོ་ཞིག་རྩེ་ཤེས་པ་རེད། ཡིན་ན་ཡང་ཁྱོད་རྩེད་མོ་ཅན་མཐར་ཕྱིན་པ་དེ་རྩེ་མ་ཐུབ་པ་ཡིན་པ་ཡིན་ཙང་། ཁྱེད་རང་རྩེད་མོ་རྩེ་ས་དེ་འཛམ་གླིང་དེ་སྐད་གྲགས་ཡོད་ཚད་རྩེད་མོ་རྩེ་ས། ཨོ། རྐང་རྩེད་སྤོ་ལོ་རྩེ་མཁན་ཡིན་ན་དེའི་གྲས་ལ་ཚུད་ཡོད་མ་རེད། ཨ་ནི་དེའི་ནང་ལ་ཚུད་པ་ལ་ཆ་ཚང་མཐར་ཕྱིན་པ་ཟེར་གོ་གི་རེད་བ། ཁྱོད་རྐང་རྩེད་སྤོ་ལོ་དེ་རྩེ་བཞིན་བསྡད་དེ་ག་རེ་ཕན་ཐོགས་ཡོད་རེད། ཁྱོད་རང་དུས་ཚོད་འཕྲོ་བརླག་བཏང་ཚར་ཡོད་རེད། མི་གཞན་དག་ཚོ་དེ་ལ་མཐར་ཕྱིན་ཐུབ་པའི་མི་དེ་དག་ཡིན་ན། རྐང་རྩེད་སྤོ་ལོ་རྩེ་བ་ཡིན་ན་སྤོ་ལོ་གོ་ལ་རྡོག་རྡོག་རེ་རེ་གཞུས་པ་ཡིན་ན། ཌོ་ལར་ས་ཡ་དེ་འདྲས་བཀག་ཡོང་གི་ཡོད་རེད། ཁྱོད་རང་གལ་སྲིད་སློབ་གྲྭའི་བུ་འདྲ་ཞིག་ཡིན་པ་ཡིན་ན། སློབ་གྲྭ་གི་རྩེད་ར་ནང་ལ་དེ་རྩེ་མི་ཆོག་ཟེར་བ་ན་ཁྱོད་དེའི་ངོས་ལ་རྡོག་རྡོག་གཞུས་པ་དེ་དྲན་དཀའ་བ་རེད། ཨ་ནི་མི་དེ་དག་ཐམས་ཅད་ཀྱིས་ཁྱོད་རང་ལ་མཐོང་ཆེན་པོ་བརྩི་བཞག་མ་རེད། ཨ་ནི་དེའི་ཕན་གང་ཡང་ཐོགས་མ་རེད། ཁྱོད་རང་ཞབས་འདྲེན་ཞུ་རྩིས་དེ་མ་གཏོགས་བེད་གི། ཨ་ནི་ཕན་ཐོགས་གང་ཡོང་མ་རེད། ཨ་ནི་དེ་འདྲ་གི་མཐར་ཕྱིན་མ་བྱེད་གི། ཨོ་ཁྱད་པར་དེ་འདྲ་ཡོད་རེད་ཟེར་ཡོད་ད། ད་རིགས་ཀྱི་རྐང་འཛིན་ཟེར་བ་དེ་གི། རྒྱལ་ཁབ་ཟེར་ཡ་དེ་ཡིན་ན་ད་ཧ་ཅང་གི་ཕྱོགས་སྣ་ཁ་མང་པོ་ཙམ་ཡར་བཀྱག་དགོས་ཡོད་རེད། དཔལ་འབྱོར་རིག་པ། སྲིད་དོན་རིག་པ། དམག་དོན་རིག་པ། ཨ་ནི་རྩོམ་རིག་སྒྱུ་རྩལ་རིག་པ། ད་ག་ས་ག་ལ་ཤེས་བྱ་སྣ་གྲངས་མང་པོ་ཞིག་ཙམ་ཡར་བཀྱག་དགོས་ཡོད་པ་ཡིན་ཙང་། འོ་དེ་བཀྱག་མཁན་མི་དེ་དག་དང་མི་གཅིག་གིས་ཚོ་ཆ་ཚང་ཤེས་དེ་བས་ན་མཁས་པའི་ཁུལ་མ་རེད་བ། ཤེས་ཤེས་མ་རེད། ཧ་ད་མི་རེ་རེ་གིས་དམག་དོན་རིག་པ་ཡིན་ན་དམག་དོན་རིག་པའི་ཐོག་ལ་ཆེད་ལས་པ། དཔལ་འབྱོར་རིག་པ་ཡིན་ན་དཔལ་འབྱོར་རིག་པའི་ཐོག་ལ་ཆེད་ལས་པ། སྒྱུ་རྩལ་ཡིན་ན་སྒྱུ་རྩལ་རིག་པའི་ཐོག་ལ་ཆེད་ལས་པ་དེ་འདྲ་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གི་སོ་སོ་གི་ལས་འགན་དེ་ག་རེ་ཡིན་ན། སྒྱུ་རྩལ་རིག་པ་ཡིན་ན་སྒྱུ་རྩལ་རིག་པ་དེའི་ཐོག་ཏུ་འཐུས་ཤོར་མ་བཟོ་བ་ཞིག་ཡར་བཟོ་ཞུ་ན་རྒྱལ་ཁབ་དེ་ག་རང་གི་ཡར་བཀྱག་བཞག་ཡོད་རེད་ཟེར་བ་དང་། ད་ཁྱོད་རང་དེ་འདྲ་གི་སྒྱུ་རྩལ་རིག་པ་འདྲ་བོ་ཅིག་ཐོག་ལས། ཨ་ནི་ཆེད་ལས་པ་མ་ཡིན་པ་ཅིག་ཏོག་ཙམ་ཤེས། ཨ་ནི་དེ་གི་རྐུབ་བཀྱག་འདྲ་བོ་དེ་གོ་སྐབས་དེ་ཁྱོད་རང་གིས་ཟིན། ཨ་ནི་མི་གཞན་དག་དེ་འདྲ་གི་ཆེད་ལས་པ་ཚོ་དེའི་སྒང་ལ་འགྲོ་མ་བཅུག་པ་ཡིན་པ་ཡིན་ན། དེ་ནི་འཐུས་ཤོར་ཆེན་པོ་ཞིག་འགྲོ་བཞག་རེད། ཁྱོད་ཀྱིས་ཨ་ནི་དེའི་དོན་དག་དེ་གནད་དོན་ཆ་ཚང་མགོ་ཚོས་ཡོད་མ་རེད། ལས་ཀ་དེ་ཤེས་ཤེས་ཀྱི་ཡོད་མ་རེད་བ། གཞི་རྩའི་གི་གོ་སྐབས་དེ་ལ་མི་གཞན་དག་བཀག་བཞག་ཡོད་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་ཙང་། ཕྱོགས་དང་འཇིག་རྟེན་ག་བ་ཡིན་པ་ཡིན་ན་ད་ཆེད་ལས་པ་ཟེར་ད་ཧ་ཅང་གི་གལ་ཆེན་པོ་རེད་ཟེར་ཡ་དེ་ལབ་ཡོད་ད་འདི། འོ་ད་དེ་འདྲ་ཞུ་ཡ་ཡིན། ད་དེ་རིང་ལེ་ཚན་དེ་ག་རང་མཚམས་འཇོག་བྱེད། འོ་རྗེས་མའི་ལེ་ཚན་ལ་མཇལ་ཡོང་ཟེར་ཡ་ཡིན།